དམིགས་མེད་བརྩེ་བའི་གཏེར་གྱི་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། ཐུབ་དབང་མ་ལུས་འདུས་ནས་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་མཚུངས་མངའ་བ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་གྱི་དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། ཐུབ་དབང་མ་ལུས་འདུས་ནས་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་མཚུངས་མངའ་བ། བློ་བཟང་གྲགས་པའི་ཞབས་ལ། དམིགས་མེད་བརྩེ་བའི་གཏེར་གྱི་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། ཐུབ་དབང་མ་ལུས་འདུས་ནས། གངས་ཅན་མཁས་པའི་གཙུག་རྒྱན་མཚུངས་མངའ་བ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དང་པོ་རྒྱ་ཆེན་སྤྲོས་པ་མང་དུ་ཐོས། བར་དུ་གཞུང་ལུགས་ཐམས་ཅད་ཐོག་མ་བཞིན། ཐ་མ་ཉེར་འཚོའི་ཀུན་ལ་དགྱེས་པའི་ཆེད་དུ་བསྔོ། འོ་ད་དེ་ནས་ད་དེ་རིང་འདི་ནས་མ་ད་དེ། རྗེ་བདག་ཉིད་ཆེན་པོའི་རྣམ་ཐར་དད་པའི་འཇུག་ངོགས་ཟེར་དེ་གི་ཨ་ནི་མ་བཤད་པ་ཅིག་ད། མ་དེ་བྱས་ཡ་རེད་པ་ད། ད་དེ་ག་རེ་ཡིན་ཟེར་ན། ད་སྔོན་མ་སྔོན་མ་ནི་ང་ལ་མི་སྒེར་ཁང་ཚན་གྱི་གྲྭ་པ་ཁ་ཤས་ཀྱིས་རྣམ་ཐར་དད་པའི་འཇུག་ངོགས་དེ་ཅིག་བཤད་རོགས་བྱེད་ཟེར་དེ་འདྲའི་ཁ་ཤས་བྱུང་བ་རེད་དེ་དུས་ཚོད་ཁོ་རང་བྱུང་ཡ་མ་རེད། དེ་ནས་ཁ་སང་མི་སྒེར་འགྲོ་དུས་སྒང་ལ་ཨ་ནི་ཁོ་ཚོ་གི་གྲྭ་ཚང་གི་རྒྱུགས་སྤྲོད་དང་དེ་འདྲའི་ལ་ཅིག་ཕན་ས་རེད། ཨ་ནི་གཙོ་བོ་དེ་ནམ་རྒྱུན་ད་དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ་སླེབས་དགོས་རེད་པ། འོ་དེ་ཡིན་དུས་ཅིག་རྣམ་ཐར་དེ་མ་ཅིག་དེ་འདྲ་ཅིག་དཔེ་ཁྲིད་འདྲ་བོ་བྱས་ནས་མ་དེ་འགྲེལ་བཤད་ཡོད་པ་ཅིག་བྱས་ན་ཨ་ནི་ཡག་པོ་འདུག་ཟེར་བ་དེ་འདྲས་གསུངས་སོང་། དེ་ནས་ཁ་སང་དུས་ཚོད་ཁྱོན་ནས་རག་མི་འདུག་ང་མགྱོགས་པོ་ཡག་ཡོང་ང་ར། འོ་དེ་འདྲ་བྱས་རེད་ད། དེ་ནས་ཁ་སང་ངས་ད་འདི་ནས་མ་དེ་སྒྲ་འཇུག་བྱེད་ཡག་ཅིག་རེད་བྱས་ནས། འོ་འདུག་སེ་བྱས་ད་གང་ཅི་འདི་མ་བཤད་དགོས་ཡ་དེ་ད། མ་འོངས་པ་ལ་ད་འདི་ཅིག་རྗེ་རིན་པོ་ཆེ་གི་རྣམ་ཐར་འདི་མ་བཤད་བཞག་རྒྱུ་དེ་ཚོ་གསན་མཁན་འདྲ་བོ་དེ་འདྲས་ད་དེ་ཚོ་ཡོང་བསྡད་ཀྱི་ར། འོ་དེ་ཚོ་ལ་ཡང་ད་ཅིག་ཕན་འགྲོ་ས་རེད་ཅེས་ང་རང་གིས་ད་ཕན་པའི་ཀུན་ནས་བསླངས་ཏེ། ཨ་ནི་ད་ལྟ་འདིའི་གཞུང་གི་དགེ་བའི་བཤེས་གཉེན་རྣམ་པ་དེ་ག་རེད་བ་ད། འོ་འདུག་སེ་ཅིག་ཕན་ཐོགས་ཅིག་བྱུང་ན་བསམ་པ་འོ་དེ་འདྲའི་ཅིག་ཀུན་སློང་འདྲ་ཅིག་བྱས། འོ་དེ་འདྲའི་ཀུན་སློང་གསར་བཟོས་ནས་རྗེ་རིན་པོ་ཆེ་ལ་གསོལ་བ་བཏབ་དེ་འདྲ་བྱས་བྱས་ཡོད། ད་དེ་བྱེད་དུས་ད་གཙོ་བོ་ང་རང་ཚོ་ད་ཅིག་ད་འདི་འདྲའི་གི་ཅིག་རྟེན་བཟང་དལ་བའི་རྟེན་བཟང་པོ་རྙེད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་མཇལ། དེ་དང་མ་ཟད་མདོ་སྔགས་ཀྱི་ཆོས་ཚུལ་གྱི་བསྟན་པ། བསམ་གྱིས་མི་ཁྱབ་པ་དང་འདི་འདྲའི་འདི་མཇལ་བསྡད་པའི་སྐབས་སུ་དེ་ནས། ལགས་སོ། ད་དགེ་བའི་བཤེས་གཉེན་དེ་ཚོ་གི་རྣམ་པར་ཐར་པ་ལ་རྗེས་སུ་སློབ་ཡ་དེ་དཔེ་གལ་ཆེན་པོ་རེད་དོ། འོ་དེ་ཚོ་གི་རྣམ་པར་ཐར་པ་ལ་རྗེས་སུ་སློབ་པར་བྱེད་པ་ལ་དེ་ནས་དེ་ཚོ་གི་རྣམ་ཐར་གང་ཡིན་པ་དེ་ཚོ་ཅིག་དོན་གྱི་ཆེ་ལོང་ཅིག་སྒྲོམ་གཞི་འདྲ་བོ་ཅིག་ཡག་པོ་ཅིག་ཨ་ནི་མགོ་ཚོས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དོ། འོ་དེ་འདྲ་ཅིག་རེད་བསྡད་པ་རེད། ད་གང་ཅི་དང་པོ་ག་རེ་ཟེར་ན། ཨོ་ལགས་སོ། ད་རྣམ་ཐར་མ་ཅིག་མཇལ་མཁན་དེ་ཚོ་ལ་ད་དེ་རིང་ཁ་སང་འདྲ་བོ་ཅིག་ནི་ཅིག་རབ་འབྲིང་ཐ་གསུམ་འདྲ་བོ་ཅིག་ང་རང་གིས་མཐོང་བསྡད་ཀྱི་ཡོད། ཨ་ནི་རབ་དེ་ནི་ད་ག་རེ་རེད་ཟེར་ན་རྗེ་རིན་པོ་ཆེའི་རྣམ་ཐར་ཡིན་ན་འདྲ། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་ཡིན་ན། གཞན་ཅིག་ཚད་མེད་སྐྱེས་བུ་སུ་འདྲ་ཅིག་གི་རྣམ་ཐར་ཡིན་ན། རྣམ་ཐར་དེ་མར་མཇལ་དུས་སྒང་ལ་སོ་སོའི་ཀུན་སློང་དེ། ཨ་ནི་སྐྱེས་བུ་དམ་པ་དེ་གི་ད་རྣམ་པར་ཐར་པ་དེ་གི་རྗེས་སུ་སློབ་བསམ་པ་བྱས་ནས། ཨ་ནི་སྐྱེས་བུ་དམ་པ་དེ་གི་མཛད་སྤྱོད་ག་འདྲ་ཞིག་གནང་འདུག་ན་འོ་དེ་ཚོ་ལ་མར་ཀློག་མཇལ་འོང་དུས་སོ་སོའི་རྒྱུད་དེ་ཨ་ནི་ཞུ་དག་བྱེད་ཀྱི་བྱེད་ཀྱི་བྱས་ནས། ཅིག་ཆོས་ཉམས་ལེན་བསགས་སྦྱང་། ཨ་ནི་ཅིག་འཆད་རྩོད་རྩོམ་གསུམ་ག་རེ་བྱས་ན་ཡང་མཁས་བཙུན་བཟང་གསུམ་གྱི་ཡོན་ཏན་གང་ཡོད་ན་ཡང་ག་རེ་ཤེས་འདུག་ན་ཡང་དེ་ཚོ་ཐམས་ཅད་རང་གི་རྒྱུད་ལ་ཚང་འདུག་དང་མི་འདུག་རང་ཉིད་ཀྱིས་དེ་སྔ་ཅིག་སྐྱེས་བུ་དམ་པ་དེ་གི་རྣམ་ཐར་ལ་ཅིག་འགྲན་བཟོད་པ་འདྲ་བོ་ག་ཚད་བྱས་འདུག་བསམ་པ། འོ་དེ་འདྲའི་བྱས་ནས་རྩིས་ཤར་འདྲ་བོ་ཅིག་ཡིད་ཤར་བྱས་ནས། ཨ་ནི་མ། འོ་ལགས་སོ། ལགས། ཨ་ནི་སྐྱེས་བུ་དམ་པ་དེ་གི་རྣམ་ཐར་ད་ལྟ་དེ་ནས་དཔེ་སློབ་ཐུབ་པ་དེ་འདྲ་འདུག་ན། ལམ་སང་ནས་དེ་ལ་དཔེ་རྣམ་པར་ཐར་པ་དེ་གི་རྗེས་སུ་སློབ། ད་ད་ལྟ་ཡུལ་དུས་དང་སོ་སོ་དབང་པོ་དང་། ཨ་ནི་ཅིག་རྐྱེན་དབང་གིས་སློབ་མི་ཐུབ་པ་དེ་འདྲ་འདུག་ན་ཡང་རང་གི་ཡིད་ལ་བྱས་ནས་ཨ་ནི་མ་འོངས་པ་ལ་སློབ་ཐུབ་པའི་དེ་ནས་དཔེ་སྨོན་ལམ་དང་འདུན་པ་བསྐྱངས། འོ་དེ་འདྲའི་བྱས་ནས། འོ་འདུག་སེ་བྱས་འདི་ནི་རྣམ་ཐར་མར་མཇལ་གྱི་ཡིན་ན། འོ་ད་དེ་དངོས་གནས་དྲང་གནས་སོ་སོའི་རྒྱུད་ལ་ཕན་པ། བླ་མའི་བྱིན་རླབས་འཇུག་པ། ཨ་ནི་ཅིག་ཞར་བྱུང་གི་ཚུལ་དུ་ལོ་རྒྱུས་ཅིག་ཡང་དེ་ནས་རྣམ་ཐར་དེ་ལོ་རྒྱུས་དེ་ཡང་ཅིག་ངེས་ཡོང་གི་རེད་བ། འོ་འདུག་སེ་བྱས་འདི་ཕུན་སུམ་ཚོགས་པ་ཅིག་རེད་ཤག་ད་དེ་འདྲའི་ཅིག་ཟེར་མཁན་དེ། ད་ཡང་ལོ་རྒྱུས་རང་གི་དཔྱད་ཞིབ་བྱས་ནས་ཟེར་མཁན་ཅིག་ཡོད་རེད། ད་ག་འདྲ་ག་འདྲ་བྱུང་འདུག་ཅི་བྱས་འདུག་དེ་འདྲའི་བྱས་ནས་ལྟ་མཁན་ཅིག་ཡོད་རེད། ད་དེ་ང་ཚོ་ཅིག་དངོས་གནས་སྐྱེས་བུ་དམ་པ་ཅིག་གི་རྗེས་སུ་ཞུགས་ནས་ཆོས་ཉམས་སུ་ལེན་མཁན་གང་ཟག་ཅིག་གིས་ཕར་བལྟས་པ་ཡིན་ན། ད་དེའི་ཀུན་སློང་དེ་སྐྱོན་ཅན་འདྲ་བོ་རེད་དོ། ད་དེ་དག་ཁོ་རང་དེང་སང་གི་ཅིག་དེང་རབས་ཀྱི་ལོ་རྒྱུས་སྨྲ་བ་ཅིག་གིས་བྱེད་ཐུབ་ཡག་འདྲ་བོ་ཅིག་རེད་བ། ད་དེ་ཅིག་བྱུང་འདུག་ཟེར་ཁོ་ཁྱད་མཚར་མཚར་འདྲ་བོ་ཅིག་བྱས་ནས། འོ་དེ་འདྲས་ཅིག་བྱུང་འདུག་དེ་རེད་ཤག་ཟེར་ཡ་འདྲ་བོ་དེ་འདྲས་ཅིག་བྱས་ནས་ཁོ་ལོ་རྒྱུས་རང་གི་ཅིག་ནས་ལྟ་ཚུལ་གྱི་སྒོ་ནས་ཀློག་བསྡད་ཀྱི་ཡོད་རེད་བ། འོ་ད་དེ་རྩ་བ་ཉིད་ནས་རྣམ་ཐར་ཀློག་ཡ་གི་གོ་འདྲ་བོ་དེ་ཆོད་གི་མི་འདུག་ད་ང་ཡིན་ན། ད་ཡིན་ན་དེ་དེ་འདྲས་ཀྱི་ཀློག་ན་ཡང་ད་འགྲིག་འགྲིག་གི་རེད་བ། ལོ་རྒྱུས་རང་གི་དཔྱད་ཞིབ་བྱས་ནས་ཀློག་ན་ཡང་འགྲིག་འགྲིག་གི་རེད། འོ་དེ་འདྲས་ཀྱི་ད་དེ་རྣམ་ཐར་ཀློག་མཁན་གསུམ་པ་གཉིས་པ་འདྲ་བོ། ད་གསུམ་པ་དེ་དེ་ག་སེ་བག་ཡངས་འདྲ་བོ་བྱས་ནས་ད་ག་རེ་འདུག་ཟེར་ནས་ཕར་ཀློག་མཁན་འདྲ་བོ་ཅིག་མ་གཏོགས། ཅི་བྱུང་འདུག་ག་རེ་བྱུང་འདུག་ཟེར་ཡ་མ་གཏོགས་ཅིག་ལོ་རྒྱུས་ཀྱི་ཞིབ་འཇུག་གང་མི་བྱེད་པ་བྱས། སྐྱེས་བུ་དམ་པ་དེ་གི་རྣམ་པར་ཐར་པ་ལ་རྗེས་སུ་སློབ་འདོད་ཡང་གང་མེད་པ་དེ་འདྲས་ཡོང་སྲིད་ར། འོ་དེ་འདྲས་བྱས་ཏེ་རྣམ་ཐར་ཀློག་མཁན་དེ་ལ་དེ་འདྲས་ཅིག་ཡོང་བསྡད་བཞིན་འདུག་བ་ད། འོ་ད་དེ་འདྲས་ཡིན་དུས་གང་ལ་ད་ང་རང་ཚོ་ཡིན་ན་ད་རྣམ་ཐར་ཀློག་མཁན་དང་པོ་དེ་གི་རྗེས་སུ་འབྲང་དུ་ཨེ་ཚུད་མི་ཚུད་བྱས། འོ་ཐུགས་སུ་བྱས་ནས་འགྲོ་དགོས་དཔེ་གལ་ཆེན་པོ། ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་ད་ཅིག་རྗེས་འཇུག་དེ་ཚོ་ལ་ད། རྣམ་ཐར་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་འདུག་རྣམ་པར་ཐར་པ་ཟེར་ད་ཁོ། སྔོན་མ་སྐྱེས་བུ་དམ་པ་དེ་འདྲ་ལ་རྣམ་ཐར་རྩོམ་རིག་ཅིག་ཞུ་དུས་གང་ལ་ང་འཁོར་བ་ལས་ཐར་མེད་པ་ལ་ཐར་བའི་ལོ་རྒྱུས་ག་འདྲས་ཅིག་བཤད་དགོས་རེད་ཟེར། འོ་དེ་འདྲས་གསུངས་པའི་ལོ་རྒྱུས་ཡོད་རེད། འོ་འཁོར་བ་ལས་རྣམ་པར་ཐར་པ་ཟེར། འོ་དེ་ཐར་ཟེར་ཡ་དེ་རང་ཉིད་སྐྱེས་བུ་དམ་པ་དེ་དང་དེ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་རྣམ་པར་ཐར་བའི་ལོ་རྒྱུས་ཅིག་དེ་ཐར་རྗེས་ཐར་པའི་ཐབས་དེ་ལམ་བསླབ་པ་གསུམ། འོ་དེ་འདྲ་གི་ལུང་སྡེ་སྣོད་གསུམ་གྱི་དེ་འདྲ་གི་འཆད་ཉན་དང་སྒོམ་སྒྲུབ་གནང་ནས་འཁོར་བ་ལས་ཐར་བའི་ལོ་རྒྱུས་ཅིག་ཡིན་པ་རེད། འོ་ད་དེ་རེད་བ། ད་དེ་འདྲའི་ཅིག་རྣམ་ཐར། དེ་ནས་རང་ཉིད་ཡང་དེ་ནས་ཐར་པའི་ལམ་དེ་ལ་ཞུགས་ནས། འོ་དེ་འདྲའི་ཅིག་འགྲོ་འདོད་ཀྱི་བསམ་པ་འོ་དེ་འདྲའི་ཅིག་དགོས་ཀྱི་འདུག་འོ་ད་དེ་བྱས། ད་ད་ལན་སྐབས་སུ་བབ་པ་ད་རྗེ་བདག་ཉིད་ཆེན་པོའི་རྣམ་ཐར་དེ་ང་རང་ཚོ་ད་དུས་ཚོད་ཐུང་ཐུང་ཅིག་ནང་ལ་འདི་འདྲའི་ཅིག་སྙན་བཤད་བྱེད་རྒྱུ་ཡོད་པ་དེ་ད་སྐལ་བ་བཟང་པོ་ཞེ་པོ་ཅིག་རེད་དྲན་འདུག་ག་རེ་ཟེར་ན། རྗེ་རིན་པོ་ཆེ་རང་གིས་བདག་གི་མིང་ཙམ་བརྗོད་དང་དྲན་པས་ཀྱང་། སྡིག་པའི་ལས་ཀྱི་འབྲས་བུས་མནར་བ་ཀུན། ཕུན་ཚོགས་བདེ་བའི་དཔལ་རབ་འབྱོར་གྱུར་ནས། ཐེག་མཆོག་བགྲོད་པའི་མཐུན་རྐྱེན་མཛད་གྱུར་ཅིག་འོ་དེ་གསུངས་བཞག་ར། ཁོང་གི་རྣམ་པར་ཐར་པ་ལ་རྗེས་སུ་དྲན་པ་དང་ཅིག་ལེགས་བཤད་དེ་ཚོ་ལ་སློབ་གཉེར་བྱེད་མཁན་དེ་ཚོ་ད་ཨ་ཅང་ཅང་རེད་བ། ཁོང་གི་མིང་ཙམ་བརྗོད་པ་དང་། ཨ་ནི་ཡིད་ལ་དྲན་པ་ཙམ་གྱིས་ཀྱང་དེ་ནི་བས། འོ་དེ་ནི་ཀྱི་ལས་ངན་པ་དེ་ཚོ་ཐམས་ཅད་པ་ཟད་ནས། ཨ་ནི་ཕུན་ཚོགས་བདེ་བའི་དཔལ་རབ་འབྱོར་གྱུར་ཅིག་ཡིད་ལ་འདོད་པའི་དོན། གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་གང་ག་འབད་མེད་བདེ་བླག་ཏུ་འགྲུབ་ཡ་ཅིག་འོང་བ་ཤོག་ཟེར་ནས་ཁོང་གིས་སྨོན་ལམ་བསྐྱོན་བཞག་ར། འོ་དེ་ཡིན་དུས་ང་རང་ཚོ་ད་འདིའི་མགོ་ནས་མཇུག་བར་དུ་སྐྱེས་བུ་དམ་པའི་རྣམ་ཐར་དེ་མར་ཤེས་ཡོང་དུས། བསྟན་པ་ལ་བྱ་བ་མཛད་ཚུལ། འོ་དེ་གི་དེ་ཤེས་ཡོང་དུས་དེ་ག་ནང་བཞིན་ཞིག་དགོས་པ་ཆེན་པོ་ཅིག་ཐོབ་གི་རེད། འོ་ལགས་སོ། ད་དེ་བྱས་ད་གང་བྱེད། ཨ་ནི་ཇི་ལྟར་ཆོས་བརྒྱུད་ག་རེ་ཡིན་ན་ཆོས་ཁུངས་བཙུན་པའི་བཙུན་པ་བསྟེན་པའི་ཕྱིར་མཛད་པ་པོའི་ཆེ་བ་ཟེར་ཡ་དེ་ཡང་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་ད་ཐུགས་སུ་ཆེ། ད་དེ་ངས་མང་པོ་མི་ཞུ་རོགས། ད་གང་ཅི་མདོར་བསྡུ་ན། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་ཟེར་ཡ་དེ། རྗེ་རིན་པོ་ཆེའི་རྣམ་ཐར་འགའ་དུམ་འདྲ་བོ་གཅིག་དེ་རེད། ད་ཡོད་ན་མེད་ན་དེ། འོ་ད་དེ་འདྲ་དེ་འདྲ་ཅིག་རེད། འོ་ད་དེ་འདྲ་ཅིག་བྱེད་ཨ་ཡ། ད་དེ་ནས་མ་ད་རྣམ་ཐར་དེད་དཔོན་འཇུག་ངོགས་ད་མཁས་གྲུབ་ཐམས་ཅད་མཁྱེན་པའི་གསུང་ད་འདི། འོ་ལགས་སོ། ཕྱི་ཡི་རྣམ་ཐར་དེ་རེད་ད། དོན་དག་གཙོ་བོ་དེ། ནང་གི་རྣམ་ཐར་དེ་ཟུར་དུ་ག་ལ་དེ་ནས། མཁས་གྲུབ་རིན་པོ་ཆེ་གི་གསུང་། རྗེ་རིན་པོ་ཆེ་གི་གསང་བའི་རྣམ་ཐར་དངོས་གྲུབ་སྙེ་མ་ཟེར་ནས་ཟུར་དུ་ག་ལ། གསང་རྣམ་ཚིག་ལྷུག་མ། གསུང་ཐོར་བུ་ནང་ལ་བཅུག་འདུག་མཁས་གྲུབ་རིན་པོ་ཆེ་གསུང་ཐོར་བུ་ནང་ལ་ཡོད་རེད། འོ་དེ་བྱས། ད་དེའི་ཁ་སྐོང་ཁ་ཤས་ཅིག་འོ་ལགས་སོ། རྟོགས་ལྡན་འཇམ་དཔལ་རྒྱ་མཚོ་གི་རྗེ་རིན་པོ་ཆེ་རྣམ་ཐར་ལེགས་བཤད་ཀུན་འདུས། འོ་དེ་བྱས། ད་དེ་གཉིས་ཀ་གི་དོན་དག་ཆ་ཚང་བ་ཅིག་ཚིགས་སུ་བཅད་པ། འོ་དེ་འདྲས་ཅིག་ལ་བསྒྲིགས་བཞག་པ་དེ། འཇམ་དབྱངས་ཆོས་ཀྱི་བཀྲ་ཤིས་དཔལ་ལྡན་པ་གི་ད་གསང་རྣམ་ནམ་རྒྱུན་ང་རང་ཚོ་ཚོགས་འདོན་བྱས་ཏེ་དེ་བྱས། ཡང་ཕྱིའི་རྣམ་ཐར་དང་ནང་གི་རྣམ་ཐར་གང་ག་ཚུར་ཕྱོགས་གཅིག་ཏུ་བསྡོམས་ནས་ཚིགས་བཅད་བསྒྲིགས་བཞག་སྟེ། ད་ཁོང་དང་པོ་ད་ཕལ་ཆེར་དེ་བཀའ་བརྒྱུད་ཀྱི་མཁས་པ་ཆེན་པོ་རེད། གཞུག་རྗེ་རིན་པོ་ཆེའི་ཞབས་ལ་ཡང་གཏུགས་ནས་དེ་འདྲས་བྱས་ནས་ཨ་ནེ་ཅིག་བཀའ་དགེ་གཉིས་ཀ་ཟུང་འབྲེལ་གྱི་ཉམས་ལེན་གནང་གི་འདུག་མཁན་ཅིག་རེད་དོ་དེ། ལགས་སོ། འབྲི་གུང་གི་ཆོས་སྒོ་བ་འཇམ་དབྱངས་ཁ་ཆེ་ཞུ་ཡ་ཅིག་ཡོད་རེད། ཁོང་གི་རྣམ་ཐར་དེ་ནི་ཙོང་ཁ་80་པ་ཟེར་ཡ་དེ། འོ་ད་དེ་རྩོམ་པ་རེད་བ། ཙོང་ཁ་པ་ཙོང་ཁ་པ་རྒྱལ་ཚབ་སྤྲུལ་པའི་སྐུ་ཡི་བྱིན་གྱིས་བརླབས་ཟེར་གྱི་ཡོད། འོ་ད་དེ་ཙོང་ཁ་པ་ཙོང་ཁ་པ་ཟེར་དེ་ཚིག་80་ཡོད་རེད། འོ་ད་ཙོང་ཁ་80་པ། འོ་ད་ལྟ་ང་རང་ཚོ་དེ་ནས་རྣམ་ཐར་ཙོང་ཁ་80་བྲིས་ཚུལ་དེ་དེ་ནས་བྱུང་བ་རེད་མ་ལ། འོ་ད་ཐུགས་སུ་བྱས་ནས་འོ་དེ་གས་དེ་ད་རྣམ་ཐར་རྙིང་པ་འདྲ་བོ་དེ་ཚོ་རེད། ད་ཕྱིས་སུ་ཨ་ནི་རྒྱལ་དབང་ཆོས་རྗེ་ད་དེ་ཚོ་གིས་ཨ་ནི་རྣམ་ཐར་བྲིས་བཞག་རྒྱུ་ད་མང་པོ་འདུག་ད་སྤྱིར་བཏང་རྒྱལ་རབས་ཆོས་འབྱུང་། འོ་ལགས་སོ། བཀའ་གདམས་གསར་མ་དང་འབྲེལ་བའི་རྒྱལ་རབས་ཆོས་འབྱུང་ག་འདྲ་ཅིག་ཡོད་ན་རྗེ་རིན་པོ་ཆེ་གི་རྣམ་ཐར་མེད་ས་ཡོད་མ་རེད། རྗེ་རང་གི་སྐུ་དུས་དུ་བ་ནས་ཡང་ཅིག་རྣམ་ཐར་ཆེ་ཆུང་30་སོ་གྲངས་ཅིག་ཡོད་རེད་ཟེར་གྱི་འདུག་ད་དེ་རིང་ཁ་སང་དུས་ཚོད་ཀྱི་དབང་གིས་ཕར་ད་མང་པོ་ཅིག་ཉམས་འགྲོ་གི་ཡོད་རེད། འོ་ཡ། ད་དེ་འདྲ་ཅིག་བྱས། ད་ད་ལྟ་ད་སྐབས་སུ་བབ་པ་གསལ་ཤོས་འདྲ་བོ་ད་རྒྱས་ཤོས་དེ་ཨ་ནི་རྣམ་ཐར་བསྟན་པའི་འཇུག་ངོགས་འདི་རེད་བ། ད་འདི་བྱས། ད་འདི་ལ་མཁས་གྲུབ་རིན་པོ་ཆེ་གིས། ལགས་སོ། རྗེ་རིན་པོ་ཆེ་གི་རྣམ་ཐར་དེ་ཨ་ནི་ཅིག་ཕྱོགས་བསྡོམས་འདྲ་བོ་བྱས་ཡོང་དུས་རིམ་པ་ཆེ་བ་ལྔ་གི་ནང་བསྡུས་ནས་གསུངས་འདུག་བ། ད་དང་པོ་གཞོན་ནུ་ཉིད་ཀྱི་གནས་སྐབས་དེ་གཅིག་བྱས། ཨ་ནི་ཁྱིམ་མེད་པར་རབ་ཏུ་བྱུང་བའི་སྐོར་དེ་གཅིག་བྱས། ཨ་ནི་རབ་ཏུ་བྱུང་བའི་རྟེན་དེ་ལ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལས་བརྩམས་ཏེ་ཨ་ནི་ཅིག་བསླབ་པ་སློབ་གཉེར་གནང་སྟངས་དེ་བྱས། ཨ་ནི་ཅིག་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལ། དེ་ནས་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ལ་དེ་ནས་སློབ་གཉེར་དང་ཅིག་དེ་འདྲའི་གནང་སྟངས་དེ་བྱས། ཨ་ནི་དེ་ལྟ་བུའི་དེ་ནས་ལགས་སོ། དེ་ནས་ལྔ་པ་དེ་ལ་དྲུག་པ་འདུག་ད་རང་ཉིད་དེ་ནས་ཆོས་ཀྱི་རྒྱལ་པོར་གྱུར་ཏེ་ཨ་ནི་བསྟན་པ་དང་འགྲོ་བའི་དོན་རླབས་ཆེན་པོ་མཛད་པ་འོ་འདུག་སེ་བྱས། དེ་ནས་རིམ་པ་ཆེ་བ་དྲུག་པ་དེ་ལ་མྱ་ངན་ལས་འདས་པའི་མཛད་པ་ད་དེ་ཚར་དོན་དེ་རེད་བ། འོ་འདུག་སེ་བྱས་ནས་རིམ་པ་ཆེ་བ་དྲུག་འདྲ་བ་འདུག་འོ་དེ་འགག་སྡོམ་འདྲ་བ་དེ་དྲུག་འདུག་འོ་ཡ། ད་དེ་བྱས། ད་དེ་ནས་མ་ད་ཁ་ཐུག་ད་མ་ནག་པོ་འགྲོ་ཤེས་བྱས་ནས་འགྲོ་ཡ་ཡིན། དེ་ནས་འོ་དེ་འདྲ་བྱས་ནས་ད་འགྲོ་ནས། ད་རྗེ་བཙུན་བླ་མ་ཙོང་ཁ་པ་ཆེན་པོའི་ངོ་མཚར་རྨད་དུ་བྱུང་བའི་རྣམ་པར་ཐར་པ་དད་པའི་འཇུག་ངོགས། ལགས་སོ་ཞེས་བྱ་བ་བཞུགས་སོ། ད་བླ་མ་ཟེར་ད་རྗེ་བཙུན་བླ་མ་ད་དེ་འགྲེལ་བཤད་ཞུ་དགོས་གལ་ཡོད་མ། ད་ཙོང་ཁ་པ་ཆེན་པོ་ཟེར་ཡ་དེ་ད་ལྟ་ད་མཚན་ཐོགས་སྟངས་དེ། ཨ་ནི་ད་ལྟ་མི་གི་མདོ་སྨད་ཕྱོགས་ལ་ད་དེ། ས་ཆ་ཡུལ་དེ་རྗེ་རིན་པོ་ཆེ་འཁྲུངས་ས་དེ་ལ་ཙོང་ཁ་སྐྱེས་རི་ཟེར་ཡ་འདྲ། ཨ་ནི་ཙོང་ཁ་རྒྱལ་པོ་ཟེར་ཡ་འདྲ། ཁོ་རང་དེ་འདྲའི་གི་ཅིག་ཡུལ་སྡེ་ཅིག་ཡོད་དེ་རེད་བ། འོ་དེའི་ཆ་ནས་འཁྲུངས་ཡུལ་གྱི་ཆ་ནས་མཚན་དེ་ཐོབ་པ་ཡིན། ཨ་ནི་འཁྲུངས་ཡུལ་ལ་དེ་ནས་མཚན་དེ་དག་ཙོང་ཁ་ཟེར་ཐོབ་དགོས་ཡ་དེ། འོ་ལགས་སོ། ངོ་མ་ཁ་ཤས་ནང་ལ་སྔོན་འཇུག་བ་བ་ཡོད་རེད། འོ་དེ་ཚོ་ཡོད་ན་ཨ་ནི་ཅིག་རི་ལ་ད་ལྟ་ཙོང་ཟེར་ཡ་ཅིག་ཡོད་བ། འོ་དེ་ཚོ། རི་ཙོང་འོ་དེ་ཚོ་མང་དུ་སྐྱེ་བའི་ཡུལ་ལ་ཁོ་བ། ཨ་ནི་གྲོང་པ་དེ་ཚོ་གི་བརྡ་རྒྱག་བཞག་པ་འདྲ་བོ། འོ་དེ་འདྲས་ཅིག་ཡིན་ཟེར་མི་ཟེར། འོ་དེ་འདྲས་ཅིག་གསུང་ཚུལ་དེ་འདྲས་ཅིག་ཡོད་རེད་ད། འོ་དེ་བྱས་དེ་ནས། ད་ངོ་མཚར་རྨད་དུ་བྱུང་བ་ཟེར་དགོས་ཡ་དེ་ག་རེ་ཆགས་ཡོད་རེད་ཟེར་ན། སྤྱིར་བཏང་ད་བོད་ལ་མི་མཁས་པ་དང་གྲུབ་པ་མང་པོ་ཅིག་བྱུང་བ་རེད་དེ། དེ་ཚོ་ནང་ནས་ཅིག་འཆད་རྩོད་རྩོམ་གསུམ་ག་རེ་བྱས་ན་དངོས་གནས་ཅིག་འབུར་དུ་ཐོན་པའི་རྣམ་ཐར་ཅིག་ཡོད་རེད་བ། ད་དེ་དངོས་གནས་ང་རང་ཚོ་གི་རྗེ་རིན་པོ་ཆེའི་རྗེས་འཇུག་ཅིག་གི་ངོས་ནས་བཤད་མ་དགོས་པ། ཆོས་བརྒྱུད་གཞན་གྱི་ཅིག་གྲུབ་མཐའ་ལ་ཞུགས་བསྡད་མཁན་གྱི་ཨ་ནི་ཚད་མའི་སྐྱེས་བུ་ཐུགས་སུ་གནས་པ་དེ་ཚོ་གིས་རྗེ་རིན་པོ་ཆེ་ལ་བསྟོད་པ་བྱེད་ཤེས་པ་དཔེ་མང་པོ་ཡོད་རེད། འོ་དེ་ཚོ་ནང་ལ་གཟིགས་ན་ནི་ང་ཚོ་ཧ་གོ་བསྡད་རེད། འོ་འདུག་སེ་རེད་ད། འོ་ཡ། དེ་རེད་འདུག་བ། འོ་ད་དེ་འདྲས་ཅིག་བྱས་ནས་ངོ་མཚར་རྨད་དུ་བྱུང་བའི་རྣམ་པར་ཐར་པ། རྣམ་པར་ཐར་པ་དེ་འདྲས་ཞུས། ད་དད་པའི་འཇུག་ངོགས་ཟེར། དད་པའི་འཇུག་ངོགས་ཟེར་ཡ་དེ་ད་འཇུག་ངོགས་ཟེར་ཡ་དེ་ར། ང་རང་ཚོ་དབུ་མ་དགོངས་པ་རབ་གསལ་དེ་ཚོ་ནང་ནས་ངོགས་སམ་ཕར་འགྲམ། ཕར་འགྲམ་ཟེར་ཡ་དེ། ཟེར་ནས་ངོགས་ཟེར་ཡ་དེ་རྒྱ་མཚོ་འདྲ་བ་ཅིག་ཡིན་ན། ཆུ་བོའི་ཕ་རོལ་ལ་གོ་ཡ་དང་། དེ་འདྲ་ཅིག་ཡོད། ཡང་ཆུ་བོ་དེ་ལས་ཕར་སྒྲོལ་བའི་ཐབས་གྲུ་ལྟ་བུ་ལ་ཨ་ནི་གོ་བའི་ཚུལ་གཉིས་ཡོད། ང་ཚོ་དཔེ་ཁྲིད་སྐབས་ལ་རིན་པོ་ཆེ་དེ་འདྲ་གསུངས་པ་རེད། དེ་ཡིན་དུས་ད་ལྟ་འདི་ལྟ་བུ་ཡིན་ན་དེ་ནས་འོ་ལགས་སོ། འཇུག་ངོགས་ཟེར་ཡ་དེ། བདེ་བླག་ཏུ་འགྲོ་བར་བྱེད་པའི་ཐབས་ད་གྲུ་ལྟ་བུ་ཞིག་ལ་གོ་དགོས། དད་པའི་འཇུག་ངོགས། དད་པ་དེ་གཞི་དེ་རེད། དེ་ལ་བརྟེན་ནས་ནི་བླ་མའི་རྣམ་པར་ཐར་པ་ལ་ཕར་འཇུག་ཡ་ཅིག་འཇུག་པའི་ཐབས་ཅིག་དེ་ཡོད། འཆད་རྩོད་རྩོམ་གསུམ་གང་ག་འདི་ནང་ལ་གསལ་པོ་བྱས་ནས་མར་བཀོད་བཞག་རེད་བ། འོ་ད་དེ་གི་ཡིན་ཙང་འཇུག་ངོགས་ཞེས་བྱ་བ་བཞུགས་སོ། དེ་ནས་ཐོག་མར་ད་ཚིག་ལྷུག་གི་མཆོད་པ་བརྗོད་པ་དེ་ལ་རྗེ་བཙུན་བླ་མ་ཙོང་ཁ་པ་ཆེན་པོའི་ངོ་མཚར་རྨད་དུ་བྱུང་བའི་རྣམ་པར་ཐར་པ་སྐྱེས་པ་རབས་ཀྱི་ཚོགས། ཉུང་ཟད་ཅིག་ཡོངས་སུ་བརྗོད་པའི་གཏམ་དུ་བྱ་བ་དད་པའི་འཇུག་ངོགས་ཞེས་བྱ་བ། རྗེ་བཙུན་བླ་མ་དམིགས་པ་མེད་པའི་ཐུགས་རྗེ་ཆེན་པོ་དང་ལྡན་པ་དེ་ཡི་ཞབས་ལ་གུས་པ་ཆེན་པོས་ཕྱག་འཚལ་ལོ། འོ་ད་ཚིག་ལྷུག་བྱས། དེ་ནས་མར་ད་ཚིགས་བཅད་ད་ཁ་ཤས་ཅིག་འདུག་ཨ། མཆོད་པ་བརྗོད་པ་དེ་ལ། ད་ཚོགས་གཉིས་སྤྱོད་པ་རླབས་ཆེན་ཤཱ་རིའི་རྩེར། རྒྱལ་སྲས་དཔའ་བོ་སྨྲ་བའི་ཟླ་བ་འདེགས། ཐུབ་བསྟན་ཀུ་མུད་བཞད་པའི་དཔལ་ཡོན་ཅན། རྗེ་བཙུན་བླ་མ་སྙིང་གི་མུན་སེལ་རྒྱལ། འོ་ད་དེ་གཟུགས་ཅན་གྱི་རྒྱན་འདྲ་བོ་བྱས་ནས་ད་བཀོད་འོང་དུས་ནས་རྗེ་རིན་པོ་ཆེ་ལ། ལགས་སོ། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་གི་ད་བསམ་པ་བྱང་ཆུབ་ཀྱི་སེམས་དང་ཨ་ནི་སྤྱོད་པ་ ཕྱིན་དྲུག་ལ་སོགས་པ་འོ་དེ་ཚོ་ཨ་ནི་དཔེ་རྒྱན་བཀོད་ནས་ད་བསྟོད་བྱས་པ་དེ་རེད་འདུག་བ། ག་རེ་ཟེར་ན་ཚོགས་གཉིས་སྤྱོད་པ་རླབས་ཆེན་ཤཱ་རིའི་རྩེ། དེ་ནས་རྗེ་རིན་པོ་ཆེ་ཁོང་རང་དེ་རྒྱལ་སྲས་དཔའ་བོ་སྨྲ་བའི་ཟླ་བ་འཛིན་ཟེར་ཡོང་དུས་ཁོང་རང་ས་མཐོན་པོ་ལ་ཕེབས་པའི་གནས་སྐབས་ཀྱི་དེ་ནས་རྗེ་རིན་པོ་ཆེ་དེ་ཉིད་ད་ཟླ་བའི་གཟུགས་སུ་བཀོད་བཞིན་རོ། ད་ཟླ་བའི་གཟུགས་སུ་བཀོད། ཨ་ནི་ཐུབ་བསྟན་ཀུ་མུད་བཞད་པའི་དཔལ་ཡོན་ཅན་དེ་ཡི་བྱེད་ལས་དེ་རེད་བ། དེ་ནས་ཡང་བྱེད་ལས་གཅིག་ལ་རྗེ་བཙུན་བླ་མ་སྙིང་གི་མུན་སེལ་བརྒྱ་ཟེར་ཟླ་བའི། འོ་ལགས་སོ། གང་ཅི་ད་ཅིག་ཟླ་བ་དེ་གི་རེད་བ། འོ་ལགས་སོ། དེ་ནས་ཀུ་མུད་དང་ཁ་ཕྱེ་བ་དང་། མུན་པ་སེལ་བར་བྱེད་པ་དེ་འདྲས་བྱེད་རེད་བ། འོ་ད་དེ་འདྲས་བྱེད་བྱེད། ད་ཚོགས་གཉིས་སྤྱོད་པ་རླབས་ཆེན་ཤཱ་རིའི་རྩེ། རྒྱལ་སྲས་དཔའ་བོ་སྨྲ་བའི་ཟླ་བ་འཛེགས་ཟེར་འཛེགས་ཟེར་ཡ་དེ། དཔེ་བཀོད་ཡ་ད། ཁོ་གཅིག་ཨ་ནི་རླབས་ཆེན་ཤཱ་རིའི་རྩེ། ཉི་མ་དེ་ཤར་གྱི་རི་བོའི་རྩེ་བོ་ནས་ཤར་བ་དང་དེ་ལ་འཛེགས་ཟེར་དཔེ་བཀོད་ཡ་དེ་ག་རེ་ཟེར་ན་རྒྱལ་སྲས་ཀྱི་སྤྱོད་པ་དེ་བསླབ་པ་ཙམ་མ་ཡིན་པར་རྒྱལ་སྲས་ཀྱི་སྤྱོད་པ་དང་པོ་ལས་དང་པོ་བ་ནས་བཟུང་སྟེ་ས་མཐོན་པོའི་སྤྱོད་པ་བར་དུ་རིམ་པ་བཞིན་དུ་བས་མདོ་སྔགས་ཀྱི་སྤྱོད་པ་མཐའ་དག་ཡང་རིམ་པ་བཞིན་དུ་བསླབ་པ་ཡིན་པ་རེད་བ། དཔེར་ན་ཉི་མ་དེ་ང་རང་ཚོ་ལྷོ་བགྲོད་བྱང་བགྲོད་དེ་འདྲ་གི་སྐབས་ལ་ད་ཤར་གྱི་རི་བོ་འདྲ་བོ་ཅིག་ཡིན་ན་དང་པོ་ཕ་གི་རི་ཉག་ག་འདྲ་བོ་ཅིག་ཡོད་དེ་དེ་ནས་རིམ་པ་བཞིན་དུ་ཁོ་རང་ཡར་འཛེགས་འགྲོ་གི་རེད་བ། འོ་དེ་བྱང་བགྲོད་འདྲ་བོ་ཡིན་ན་འདུག་བྱང་ཕྱོགས་གང་ལ་རི་ག་རེ་ཟེར་ན་ཡར་རིམ་པ་བཞིན་དུ་ཡར་འཛེགས་ཀྱི་རེད་བ། འོ་དེ་རི་ཡི་རྩེ་ལ་ཡར་སླེབས་ཀྱི་རེད་བ། ཤར་ཡ་དེ་འོ་དེའི་བཟོ་ནས་ཁོ་དེ་རི་རྩེ་ལ་ཡར་བགྲོད་འགྲོ་ཡ་དེ་ཉི་མ་ཤར་ཡ་དེ་མཐོ་རུ་མཐོ་རུ་མཐོ་རུ་འགྲོ་ཡ་ཅིག་ཡོད་རེད་བ། འོ་དེ་ག་རེ་ཟེར་ན་སྨྲ་བའི་ཟླ་བ་འཛེགས་ཟེར་ནས་སྤྱོད་པ་རིམ་པ་བཞིན་དུ་གོང་ནས་གོང་དུ་བསླབ་པ་དེ་ཅིག་གོ་ཡག་གི་ཆེད་དུ་ཚིག་རྒྱན་ཡག་པོ་ཞེ་པོ་ཅིག་བཀོད་ཡོད་འདུག་བ། འོ་དེ་རེད་ཤག་ད་ནི་གཞན་དག་ལ་ཞུ་དགོས་མ་རེད་བ། དོན་དག་ས་མཐོན་པོ་ལ་སོན་པའི་རྒྱལ་སྲས་དཔའ་བོ། འོ་ད་དེ་འདྲ་བྱས། ཨ་ནི་ཐུབ་པའི་བསྟན་པ་མེ་ཀུ་མུད་དང་ཐམས་ཅད་པའི་བཞད་པར་བྱེད་པ། འོ་ལགས་སོ། དེ་ནས་སྙིང་གི་མུན་པ་ཐམས་ཅད་སེལ་བར་བྱེད་པ། འོ་ད་དེ་ནས་སྙིང་གི་མུན་སེལ་བརྒྱ་ཟེར་ད་དེ་བྱས། དེ་ནས་ཡང་བློ་བཟང་དབྱངས་ཅན་ངག་གི་དཔལ་མངའ་བ། གྲགས་པའི་སྒྲ་རྔ་ཕྱོགས་ཀྱི་འཛིན་མའི་གདོང་། དཔལ་ལྡན་མཁས་པ་ཀུན་གྱི་མགུལ་གཏོགས་པ། ཁྱོད་ཀྱི་ཞབས་ལ་བདག་ཀྱང་ཕྱག་བགྱིད་དོ་ཟེར་ཡ་དེ་ད་གྲགས་པའི་ཡོན་ཏན་ཡིན་ས་རེད། སྙན་པར་གྲགས་པ། ད་དེ་རྗེ་རིན་པོ་ཆེ་རང་གི་དེ་ནས་བློ་བཟང་གྲགས་པ་ཟེར་ཡ་དེ་མཚན་ཡོད་དེ་ཡང་བྱས། ད་བློ་བཟང་དབྱངས་ཅན་ངག་གི་དཔལ་མངའ་བ་ཟེར་ད་དེ་ག་རེ་ཟེར་ན་སྙན་ངག་གི་ཚིག་སྦྱོར། དེ་འདྲས་ལ་དཔེ་མི་སྲིད་པ་དང་མཁས་པ་ཆེན་པོ་ཡིན་རེད་བ། རྗེ་བདག་ཉིད་ཆེན་མོ། པདྨའི་བཞིན་ལ་གཡོ་ལྡན་བུང་བའི་མིག་ཟེར་དེ་ཡང་འདུག་དེ་འདྲས་འདུག་བ། ད་དེ་ཚོ་དབྱངས་ཅན་མའི་བསྟོད་པ་དེ་ཚོ་དཔེ་མི་སྲིད་པ། སྙན་ངག་མཁན་གྱིས་ད་ཅིག་བལྟས་པ་ཡིན་ན་ཉམས་ཞེ་པོ་ཅིག་ཡོད་རེད། དཔེ་མི་སྲིད་པ་ཡིན། དཔེ་རྒྱན་ལ་མཁས་པ་ད་རྗེ་རིན་པོ་ཆེ་ནང་བཞིན་དཀའ་ལས་ཁག་པོ་ཡིན་པ་རེད། ད་མཁས་གྲུབ་རྗེ་ཅིག་ད་མཁས་པོ་ཞེ་པོ་ཡོད་རེད། ཡོད་ད་ཡོད་རེད། དེ་ཡིན་ན་ད་དེ་ལས་གཞན་པའི་བོད་གངས་ཅན་གྱི་སྟོན་པ་སྐྱེས་བུ་དེ་འདྲའི་དཔེ་སྙན་ངག་གི་ད་ཚིག་རྒྱན་ལ་མཁས་པ་མང་པོ་ཡོང་རེད་བ། འོ་དེ་རེད། ད་ད་ལྟ་དེ་རྗེ་བདག་ཉིད་ཆེན་པོ་དེ་དབྱངས་ཅན་མ་གི་ཨ་ནི་གསང་ཕུ་བདེ་བ་ཅན་ནས་དབྱངས་ཅན་མའི་རྗེས་སུ་བཟུང་བ་དེ་བོད་ལ་ཡོངས་སུ་གྲགས་བསྡད་པ་རེད། འོ་དེ་ཚུན་ཆད་ནས་དེ་ནས་སྙན་ངག་ག་རེ་ཡིན་ན་དཔེ་ཉམས་ཕུན་སུམ་ཚོགས་པ་ཡོད་མཁན། ཨ་ནི་སྙན་ངག་ཙམ་དུ་མ་ཟད་པར་ཆོས་ཀྱི་དབྱངས་དེ་འདྲ་རེད་བ། མཆོད་སྤྲིན་ལ་སོགས་པ་དང་དེ་ནས་གདངས་དབྱངས་དེ་འདྲ་རྗེ་རིན་པོ་ཆེ་ནས་ཕར་བཟོས་བཞག་གསར་བཟོ་གནང་ཡ་མང་པོ་ཡོད་རེད། ད་ལྟ་ང་རང་ཚོ་བསྟན་འཛིན་དཔལ་གྱིས་བྲིས་པའི་སྨན་བླའི་གཟུགས་ཟེར་འདུག་བ། འོ་དེ་བདེ་མཆོག་གི་མཆོད་སྤྲིན། འོ་དེ་ཚོ་གི་དབྱངས་དེ་ཚོ་ད་ལྟ་མ་ཉམས་པ་ཡོད་ཟེར་གྱི་ཡོད་རེད། འོ་དེ་ད་དེ་ཚོ་ལ་དཔེ་དེ་ནས་དཔེ་འགྱུར་ཁུག་གི་དབྱངས་དང་ལྡན་པ་སྙན་པོ་དེ་འདྲ་ཡོད་རེད་ཟེར་ནས། འོ་ད་འདུག་སེ་ལོ་རྒྱུས་ནང་ལ་བཀོད་འདུག་འོ་དེ་ཡིན་ཙང་ད་བློ་བཟང་དབྱངས་ཅན་ངག་གི་དཔལ་མངའ་བ་ཟེར་དེ་དེ་བྱས། ད་སྐབས་དེ་ལ་དཔེ་གྲགས་པའི་སྒྲ་རྔ་རྫ་རྔ་ཕྱོགས་ཀྱི་འཛིན་མའི་གདོང་ཟེར། དཔེར་ན་ཁོང་གི་སྙན་གྲགས་དེ་རྔ་ཡི་གཟུགས་སུ་བཀོད། དེ་རྡུང་ཡ་དེ་ཕྱོགས་གཅིག་ནས་ཕར་བརྡུངས་ནས་སྒྲ་གྲགས་བསྡད་པ་མ་ཡིན་པ། ཕྱོགས་ཀྱི་འཛིན་མའི་གདོང་ཟེར་ཡོང་དུས་ད་ཕྱོགས་བཞི་ནས། འཛིན་མ་ས་གཞི་རེད་བ། འོ་ཕྱོགས་བཞི་ཀ་ནས་རྔ་ཡི་སྒྲ་གྲགས་སོང་བའི་བཟོ་འདྲ་ཞིག་ར། འོ་ད་དེ་དཔེ་རྒྱན་བཀོད་ཀྱི་ར་གོ། འོ་འདུག་སེ་བྱས་ནས་ཕྱོགས་ཐམས་ཅད་ལ་དེ་ནས་དཔེ་ཁྱབ་བསྡད་པ་རེད་ད། དེ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་དེ་གསུངས་པ་རེད་ད། ཨ་ནི་རྗེ་རིན་པོ་ཆེ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་དེ་གསུངས་འདུག་བ། དེ་དུས་དེབ་སྔོན་པོ་ནང་གསུངས་འདུག་བ། རྗེ་བདག་ཉིད་ཆེན་པོ་དེ་འཇིག་རྟེན་གྱི་ཁམས་སུ་ཕེབས་ཡ་དེ་ལ་ཡུན་རིང་པོ་ཞེ་དྲག་རེད་ཡོད་མ་རེད། ཡིན་ན་ཡང་བསྟན་པ་དེ་དཔེ་ཁྱབ་ཚད་དེ་ད་དཔེ་སྟོད་མངའ་རིས་ནས་བཟུང་སྟེ་སྨད་རྒྱ་ནག་གི་བར་སོག་ཡུལ་གྱི་བར་དེ་ལ་ལོ་30 སོ་གྲངས་གཅིག་གི་ནང་ལོགས་ལ་རྦད་དེ་ཁོ་ར་དཔེ་རྐང་རྐྱང་ཡུག་གཅིག་གིས་ཁྱབ་སོང་བའི་བཟོ་རེད། དེ་ཆབ་སྲིད་ཀྱི་རྒྱབ་ལྗོངས་འདྲ་བོ་རྒྱབ་རྟེན་དེ་འདྲ་ག་ཡང་ཡོད་མ་རེད། ཁོ་འདུག་སེ་ཅིག་ཁྱབ་སོང་བ་རེད་ད་དེ། འོ་དེ་ཁྱབ་ཚད་དེ་དཔེ་མི་སྲིད་པ་ད་དེ་ག་རེ་ཟེར་ན། རྗེ་རིན་པོ་ཆེ་རྒྱལ་བའི་དམ་ཆོས་འཛིན་པའི་སྨོན་ལམ་གྱི་མཐུ་གྲུབ་པ་ཡིན་ཟེར་བ་དེའི་མཐུ་ཡིན་པ། འོ་ད་འདུག་སེ་གསུངས་ཡོད་རེད་བ།